མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་བོད་སྨན་ལས་རིགས་སློབ་གྲྭ་ནི་མཚོ་སྔོན་ཞིང་ཆེན་གྱི་འབྲེལ་ཡོད་སྡེ་ཁག་གིས་ཆོག་མཆན་གནང་བའི་འབྲིང་རིམ་སློབ་གྲྭ་ཞིག་ཡིན་ལ། བགྲང་བྱ་10་ལྷག་གི་རིང་དུ་གསོ་བ་རིག་པ་དང་ཡིག་སྒྱུར་ཆེད་ལས་སོགས་ལ་མཁས་པའི་སློབ་མ་བརྒྱ་ཕྲག་མང་པོ་གསོ་སྐྱོང་གནང་ཡོད་པ་དང་། སྲོལ་རྒྱུན་དང་དེང་རབས། རིག་གཞུང་དང་ལག་ལེན་ཟུང་དུ་འཇུག་པའི་སློབ་ཁྲིད་བྱེད་ཐབས་ཐུན་མོང་མ་ཡིན་པ་ཞིག་ཆགས་ཡོད། འོ་ན་སློབ་གཙོ་དཀོན་མཆོག་སྨོན་ལམ་ལགས་ཀྱིས་ལས་རིགས་སློབ་གྲྭ་ཞིག་འཛུགས་པའི་དམིགས་ཡུལ་གང་ཡིན་པ་དང་། དགེ་རྒན་བཀྲ་ཤིས་ལགས་ལས་འཁྱུར་ངལ་གསོ་བྱས་ཟིན་ཡང་མུ་མཐུད་དེ་སློབ་མ་སྐྱོང་བའི་སེམས་ཤུགས་དེ་གང་ནས་བྱུང་བ་ཡིན་གྱི་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་བོད་སྨན་ལས་རིགས་སློབ་གྲྭ་ལ་སོང་ནས་སློབ་གཙོ་དཀོན་མཆོག་སྨོན་ལམ་དང་དགེ་རྒན་བཀྲ་ཤིས་གཉིས་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་ལེགས། བཀའ་དྲིན་ཆེ། རྒན་བཀྲ་ཤིས་ང་གཉིས་དེ་རིང་འདི་ས་འདྲ་བསྡད། ལགས་སོ། མདོ་འཛིན་པ་འདི་ས་ནང་འགྲོ་ས་འགྲོ་ས་རེད། ལགས་སོ་ལགས་སོ། རེད་རེད། ལགས་སོ། རྒན་ད་དཀོན་མཆོག་སྨོན་ལམ་ལ་དྲི་ཡ་ལ། ད་ལྟ་སློབ་གྲྭ་ནང་ལ་སློབ་མ་དང་དགེ་རྒན་ག་ཚད་ཡོད་ན། ཨོ་ད་ལྟ་ད་དངོས་སུ་ཡོད་ཏོག་གི་སློབ་གྲྭ་ནང་ལོགས་ད་ལྟ་དངོས་སུ་ཡོད་ཏོག་གི་སློབ་མ་299་ལྷག་ཙམ། ལགས་སོ། དེ་ནས་དགེ་བཟོ་བ་སྤྱི་ལ་མི་29་ལྷག་ཙམ་ཡོད་དེ། དགེ་རྒན་དངོས་སུ་ད་མི་23་ཞིག་ལ། དེ་འདྲའི་ད་སློབ་གྲྭ་འདི་ད་ལྟ་ལ་ཁོ་རང་གི་ད་སློབ་འབྲིང་དང་འབྲིང་རིམ་སློབ་གྲྭ་དང་སློབ་གྲྭ་ཆེ་བ་ཟེར་དེ་འདྲ་ཚོ་མང་པོ་བྲིས་བཞིན་འདུག་ལགས་སོ་ལགས་སོ། ད་དེ་གི་ངོ་བོ་ན་དེ་ག་འདྲ་ཡིན། འདི་ད་ལྟ་སློབ་འབྲིང་རེད། སློབ་འབྲིང་རེད་པ། ལས་རིགས་ཀྱི་སློབ་འབྲིང་འདྲ་བོ་འདྲ། དེང་སང་རྒྱ་སྐད་中专གསུངས་འདུག་དེ་འབྲིང་རིམ་སློབ་གྲྭ། འབྲིང་རིམ་སློབ་གྲྭ་རེད། སློབ་འབྲིང་འབྲིང་རིམ་སློབ་གྲྭ། རེད་རེད་རེད་རེད། ལགས་སོ་ལགས་སོ་ལགས་སོ། རེད་རེད། ད་རྒན་བཀྲ་ཤིས་ང་ཚོའི་གོ་ཐོས་ཡིན་ན་སྔོན་མ་ཡུལ་ཤུལ་ཁུལ་བོད་སྨན་ཁང་གི་ནང་ལ་ཕྱག་ལས་ལོ་མང་པོ་གནང་མྱོང་རེད་ཟེར་རེད། རེད་ལ་རེད་ལ། ཨ་ནི་ལས་ཀ་ངལ་གསོ་ཚར་རྗེས་ལ་ངལ་གསོ་བཟོ་འདོད་མི་འདོད་ན་ཡང་སློབ་གྲྭ་ནང་ལ་དགེ་རྒན་བཟོ་ས་བཙལ་ཡོང་རེད་ཟེར། ལགས་སོ་ལགས་སོ། དེ་གི་ཁྱེད་རང་འདི་ར་སློབ་གྲྭ་འདི་ནང་ལ་ག་རེ་ཟེར་དགོས་རེད། དགེ་རྒན་བཟོ་དགོས་ཡག་གི་བསམ་བློ་ན་ག་ན་ཞིག་ཞིག་ད་མ་རྩ་ལ་ལོ་ཆུང་ཆུང་སྒང་ནས་ད་སྨན་འདི་སློབ་སྦྱོང་ཟེར་དེ་ཟེར་དེ་དུས་རེད་ལ། ད་དུས་ཚོད་ཡུན་རིང་པོ་སྤྲང་མོ་རེད་ཚར་ལ་རེད། དེ་རེད་ཚར་དུས་རེད་ལ། ད་ནང་ཆེན་གྱི་ས་ཆ་དེ་འདྲ་ལ་ཡིན་གི་ཟེར་ཡང་ན་ད་ས་སྔ་མ་ནས་ཨེ་རིག་གི་སྤྱི་ཚོགས་རྙིང་པ་སྒང་ནས་བོད་ཨེ་རིག་གི་བཅིངས་འགྲོལ་མ་ཟེར་སྔོན་ནས་གི་ལུགས་སྲོལ་དེ་ལ་ད་སྨན་དེ་ལ་གཙོ་ཆེན་འཛིན་ལས་ར་གི་དེ་ར་གི་ ས་ཆ་ཅིག་ཡིན་ས་ས་ཆ་ཁོ་དེ་ལ་མཐོང་ཆེན་བས་མ་རེད། བོད་སྨན་དེ་ལ་མཐོང་ཆེན་ཁོ་བླ་མ་ལྷ་རྗེ་ཟེར་ནས་མྱིང་ལ་ཡོད་རྒྱུ་གི་དེ་ར་མ་ བླ་མ་དང་ལྷ་རྗེ་གཉིས་མཉམ་པོ་བཞག་ཨོ་མཉམ་པོ་བཞག་ནས་ད་དེ་བོད་གི་ཡ་སྐབས་དེ་དུས་ནི་གོ་གནས་ཆེན་པོ་བཞག་ཡོད་རེད། རེད་རེད་རེད། ཨོ་དེ་འདྲ་འདྲ་རེད་འདུག་དུས་རེད་ལ་ང་དེ་ལ་ཅིག་ས་དེ་ལ་ཡོར་དེ་གི་ཁྱད་ཆོས་དེ་ཡོད་དུས་ང་གི་སྦྱང་བཞག་ལས་མི་ཚེ་གཅིག་ལ་སྦྱང་བཞག་ལས་དེ་དེ་ནས་འདི་རེད་ལ། ད་དེ་ཕ་གཅིག་ཤེས་ས་རེ་ཡིན་ན་ཡག་པོ་རེ་རེད་བསམ་ནས་ར་དེ་སྣང་བ་འདྲ་བོ་བསྡད་དུས། དེ་ནས་ཁོང་གི་དེ་ད་ན་ཤོག་སོང་དུས་དེ་ནས་ཁོ་ང་འགྲོ་བསམ་ནས་རེད། ཡ་ཡ། ཁོ་ཤོག་ཟེར་གྱི་འདུག་ཁྱོད་འགྲོ་བསམ་གྱི་གི་ཐད་ཐད་རེད་ར། ཕ་དགའ་ཚུན་དེ་ཡས་སོང་ས་རེད་ཡ། དེ་ནས་དེ་ན་འོང་། དེ་དེ་ན་འོང་དུས་རེད་ལ་ད་ཅིག་ཨ་ན་དགེ་རྒན་མང་པོ་རེད། དགེ་རྒན་ལོ་ཆུང་ཆུང་མང་པོ་རེད། ལགས་སོ། ཁོ་གི་རིག་གནས་ལ་དཔེ་རིག་གནས་ཡག་པོ་ཅིག་རྐྱང་རྐྱང་རེད། རིག་གནས་ཆུ་ཚད་མཐོན་པོ་ཅིག་རྐྱང་རྐྱང་རེད་དེ། ཡང་ཅིག་ལོ་ཆེ་ཡང་འདྲ་བལྟས་ཚོང་ན་ཁོ་གི་ག་ཅིག་དགའ་སྣང་འདྲ་ཟེར། རེད་རེད་རེད་རེད། དེ་ནས་ཡང་དེ་གའི་གཙུག་ལག་གཉིས་རང་ད་གི་རྒད་པོ་འཐུས་ཤོར་བའི་ཚ་དེ་ར་ལ་ཨང་ཀི་རེ་འདོག་མི་ཐུབ་ཆེན་ན་བསམ་སྟེ་ད་ཅིག་བསམ་མནོ་འདྲ་གཏོང་རྒྱུ་དེ་ཨ་ཙི་རེད་ཅིག་རེད་རེད། རྫིས་ཚུ་ད་ང་རང་ཚོ་གི་ཆ་བཞག་བཞག་ན་ད་ད་ར་དགོན་པ་གི་སློབ་གསོ་ཟེར་ཡོད་རེད། རྒྱལ་ཁབ་གི་སློབ་གསོ་ཟེར་ཡོད་རེད། དེ་ནང་ལ་འགྲོ་ཆ་ཚང་འགྲོ་ཆོག་རེད། དེ་ན་ད་དགོན་པ་གི་སློབ་གསོ་ནང་ལ་འགྲོ་མ་འདུག་མི་ལོ་ཆུང་ཆུང་ ཚོ་ཅིག་ཡོད་རེད། མང་པོ་ཡོད་རེད། ཨོ་རྒྱལ་ཁབ་གི་སློབ་གསོ་ནང་ལ་འགྲོ་དགོས་ན་མི་ཚེ་ལས་ཀྱི་དུས་ཚོད་རྒས་སོང་ཚར་ན་ཤ་ཚ་རེད། རེད་རེད་རེད། ད་དེ་པ་དེ་གི་མི་དེ་ལ་ཅིག་རྫིས་ཚ་སློབ་གསོ་རེ་གཏོང་ཐུབ་ནི་རེད་ལེ། དེ་རེད་དེ་རེད། ད་ཅི་བོད་མི་ཟེར་རྒྱུ་དེ་ཁོ་ད་ར་མི་བསྡད་རྒྱུ་དེ་ཁོ་ལ་རིག་གནས་དེ་རེད་འདུག་རེད་རིག་གནས་རེད་རེད། ཀྱི་འོས་ལས་ར་རེད། དེ་གི་ཀུན་སྤྱོད་ཤེས་བྱ་དེ་ཚང་མ་དེ་ཚེ་གོང་འཕེལ་ལ་ཧྲ་ཚ་ར་འགྲོ་རོགས་ར་བས་ན་བོད་མི་ཚང་མ་ཆ་ཟེར་ལ་མེད་ད་དེ་ མི་རེད། ཚང་མ་ལ་རེད་རེད་རེད། དེ་ནས་ཁོ་རིག་གི་སློབ་གྲྭ་ཆེ་ཡ་ནང་འགྲོ་དགོས་ན་འགྲོ་ཅེས་མེད་ལ་ཡ་མང་པོ་རེད་ལ། རེད་རེད་རེད། དེ་ནས་ད་ཁྱིམ་ལ་ཡོང་དུ་དགོས་ལེ་ན་ཡོག་མ་འདྲ་ལེ་ཨ་ཡོག་མང་པོ་རེད། ལ་ལའང་ཐག་རིང་པོ་ལ་མངགས་དགོས་ན་མངགས་མ་འདྲ་ལེ་མང་པོ་རེད། ད་དེ་གའི་འདྲ་ལེ་རེད་ལ་དམིགས་ས་གཙོ་བོ་ཅི་ཨེ་ཙི་ཕན་ས་རེད་ཁོ། ད་ཅི་བར་ས་ལ་བ་དེ་ཚོ་ལ་ཏོག་ཙི་ཕན་ན་ཆེ་ཤེས་ཡིན་སང་དེ་ནས་ ང་དོ་སྣང་ མཛད་ཡོད་རེད། རེད་རེད། ཡག་མོ་རེད། ཡག་མོ་རེད། ད་སློབ་གྲྭ་གི་ནང་ནས་ལ་ད་གལ་ཆེ་ཤོས་དེ་དགེ་རྒན་རེད་འདུག་ཨ། ལགས་སོ། སློབ་མ་ཚོ་གི་རྒྱབ་ལ་དེ་གཙོ་བོ་ཆེ་ཤོས་དེ་དགེ་རྒན་ཚོ་གི་ཤེས་རིག་ཡོད་དུ་འཇགས་གི་རེད། རེད། རེད། དཀོན་མཆོག་སྨོན་ལམ་འདི་སློབ་གཙོ་ཟེར་བ་དེ་སློབ་གཙོ་ཆུང་ཆུང་གྲོང་མོ་ཞིག་དགོས་ས་དེ་རེད་ག་རེད། ད་ལོ་དགུང་ལོ་ག་ཚོད་ཡིན། ད་ང་ལོ་ད་ལོ་37་རེད། 37། ད་38་འགྲོ་དེ་རེད། རེད་རེད། ད་ཁྱེད་རང་གི་རྒས་ཚར་ཀྱང་། མ་རེད་མ་རེད། ད་ད་རེས་ང་ད་རེས་ལོ་20་ཁ་ལ་ཞིག་ས་འདི་སློབ་གཙོ་འདི་ཅི་འདྲ་བཟོ་ཡ་ས་རེད་དྲན་ཞུ། ཁྱེད་རང་གི་ད་འདི་འདྲ་གི་ད་ལོ་20་རྩ་གྲངས་ནས་ལས་ཕ་ཤེས་ཡིན་གྱི་རེད། ད་ཁྱེད་རང་གི་འདི་འདྲ་གི་སློབ་གྲྭ་ཅིག་བཙུགས་ཡ་གི་བསམ་བློ་འདྲ་ག་ན་འཁོར་བྱུང་། ད་དེ་འདྲའི་རེད་ལ། སྤྱིར་བཏང་ང་རང་གི་ལོ་རྒྱུས་མ་སོང་ན་སྔོན་མ་གྲོང་གསེབ་ནས་སུག་ཏུ་འདྲ་བོ་འདྲ་ར། རེད་རེད་རེད། དངོས་གནས་བྱས་ན་སློབ་གྲྭ་ད་ཆུང་དུས་ཁྱིམ་ཚང་གི་སློབ་གསོ་འདྲ་བོ་འདྲ། ཁྱིམ་ཚང་ནས་བོད་ཡིག་གི་ད་སྒྱུར་ཀློག་འདྲ་བོ་འདྲ་སྤྱིར་བཏང་ལབ་ལ་རེད་མ་གཏོགས་པ་གི་ཅིག་སློབ་ཆུང་འདྲ་བོ་འདྲ་སློབ་འབྲིང་འདྲ་བོ་འདྲ་དེ་འདྲ་ཅིག་འགྲོ་ལས་གོ་སྐབས་འདྲ་རག་མ་རེད། དཔེ་དེ་འབྲོག་པ་ཡ་ཁ་མཐོན་པོ་ས་ཆ་རེད། ད་ཡི་ཀ་གཞུང་ཟེར་ས་དེ་རེད་བ། རེད་རེད། ཀ་གཞུང་ནས་རེད། རེད། ཀ་གཞུང་རེད། ཡ། དེ་ནས་རེད། ནང་ཆེན་ཀ་གཞུང་ནས། ཁ་སང་ཕེབས་ས་རེད། དེ་ཡིན་དུས་ད་དེ་ནས་ཅིག་དེ་དུས་སྤྱིར་བཏང་སློབ་སྦྱོང་གི་ཅིག་འདུ་ཤེས་འདྲ། ལྷག་པར་དུ་དེ་དུས་ཀྱི་ད་ཅིག་ཕ་མ་དེ་ཚོ་ན་ཤོར་དུས་པས་སེམས་ཁྲལ་འདྲ་སྡུག་བསྔལ་འདྲ་ཅིག་མཐུན་རྐྱེན་ནི་ཆུང་འོང་དུས་པས། རེད་རེད། དེ་དུས་ཅིག་སྨན་རེ་ལབ་ནས་ཅིག་ཅི་མ་རུང་སྙམ་པ་གི་རེ་བ་འདྲ་དཔེ་ཆེན་པོ་བྱུང་། ད་སྤུ་གུ་ཆུང་ཆུང་སྐབས་ནས་རེད། རེད་རེད་རེད། དེ་ལོ་གཅིག་གི་ད་ནི་ལམ་སང་ཅིག་ཕྱི་ལོགས་རྗེས་སུ་སློབ་གྲྭ་འགྲོ་ས་ཡིན་དེ་ན་ཆེན་པོ་འགྲོ་ས་མ་རྙེད། དེ་ནས་ཡར་ལྷ་ས་སོང་ཟུར་སྦྱོང་འགྲོ་ཤེར་རྗེས་ནས་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་ནས་སློབ་མཐར་སོན། བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་རེད། རེད། སློབ་ཆེན་ཟེར་དགོས་ཤེས་ད་དེ་དར་མ་སློབ་ཆེན་དེ་རྒྱུགས་སྤྲད་རེད་བ། དེ་འདྲ་ཡི་རྒྱུགས་སྤྲད་མ་2012་ལོ་ད་དེ་དུས་ལོ་22་རེད་མ་དོན་དུས། དེ་ནས་འགོ་བཟུང་ཅིག་དེ་ཟེར་གང་ལྟར་མི་ཚེ་བྱིས་པ་ཐུང་ཐུང་རེད། དེ་ཚོ་ཕན་ཐོགས་ན་བསམ། རེ་བ་ཆེ་ཤོས་དེ་ཡིན། དེ་སྐབས་ནས་དང་པོ་དེ་ཚོ་སྨན་སྦྱིན་གཏོང་འགྲོ་འདིར། དབྱར་ཁ་སྨན་འདྲ་འཐུ། དེ་ནས་ཅིག་ཟླ་དགུ་པ་དེ་ཚོ་ནས་སྨན་འདྲ་ལས། དེ་འདྲ་རེད། དེ་སྐབས་དེར་མར་སླེབས་ཡོང་དུས་ཨ་ནི་ད་ལྟ་ང་ཚོ་ད་སྤུན་ཀྱག་བཀྲ་ཤིས་བཟང་པོ་ཤོར་ཁོང་གི་སྦྱིན་བདག་མཛད་ཀྱི་ཡོད་ན་འཛིན་གྲྭ་ཞིག་འཛུགས་ཡོད་རེད། ད་ན་དགེ་རྒན་ཟེར་རྒན་ཁོང་རྣམ་པ་ད་དེ་དུས་སྔོན་བཞུགས། ཁོང་རྣམ་པ་དཔེ་མི་སྲིད་ད་དེ་དུས་ཅིག་མི་ལོ་ཆེ་ཆེ་ལ་40 50་ཅིག་འདུག་སློབ་མ་ལ། ཡ། ཆུང་ཆུང་ལ་16 17་ཙམ་15་ཙམ་ཅིག་འདུག་ཡ། གང་ལྟར་དེ་ཚོ་ལ་དཔེ་འབྲེལ་བ་ཡག་པོ་ཐོབ་འདུག་རེད་རེད་རེད། ད་དང་པོ་ལ་ཀིར་ཅིག་སློབ་གྲྭ་ལ་ཟེར་གྱི་མེད་ཀི་འཛིན་གྲྭ་འདྲ་པོ་འཛིན་གྲྭ་རེད་འདུག་ཡ། དེ་དུས་ཡོད་རེད། ད་ཡ། ཁོང་གི་སྦྱིན་བདག་མཛད་ཀྱི་དཔེ་ཡག་པོ་འདུག་དེ་དུས་ཕུ་ན་ཕ་ཁོར་ལ་རེ་བ་རེ་ཞུས་ཀྱི་དེའི་ལག་ཁྱེར་དེ་ཚོ་ཏག་ཏག་སྤྲད་ཐུབ་འདུག་དཔེ་ད་དེ་ནི་ཅིག་སློབ་ཚན་འདྲ་ཁྲིད་ག་ཟེར་མར་ཡོང་དུས་དེ་རེད། ད་ང་རིག་གནས་མ་ཡོང་མི་སློབ་ཚན་ཅིག་ཕན་ཐོགས་པོ་ཅིག་ཡོང་ཐུབ་མ་རེད། དེ་འདྲ་རེད། 2013་ལོ་དེ་ལ་ང་ཚོ་རྫོང་གི་རི་ཆོག་མཆན་དེ་ཏག་ཏག་བཟོས་པ་རེད། ལགས་སོ། 2014་ལོ་དེ་ལ་ང་ཚོ་ཁུལ་ནས་ཆོག་མཆན་གནང་རེད། དེ་ནས་ལོས་ད་དུང་ཕུ་ན་ཀ་ཁོ་ཟེར་ཁོ་རྣམ་པ་དཔེ་མི་སྲིད་རྒྱབ་སྐྱོར་གནང་རེད་ལ། རེད་དེ། དེ་ནས་རྗེས་ནས་ཚུར་ཡོང་ཨ་ནི་ཡང་བསྐྱར་ཡ་ཞུ་འབོད་བཏང་དུས་དངོས་སུ་ཞིང་ཆེན་རིམ་པ་གི་འབྲིང་རིམ་སློབ་གྲྭ་གི་ཆོག་མཆན་ས་2008་ལོ། ལགས་སོ། 18་རེད། འོ། 2018་ལོ། 2018་ལོ། ས་དངོས་སུ་ཐོབ། རེད་རེད། འོ་ད་དེ་འདྲའི་ཞིག་རེད་ལ་རེད། རེད་རེད་རེད་རེད། དེ་དཔེ་མི་སྲིད་ད་ག་རེ་ཟེར་དགོས་རེད། གོང་རིམ་གི་རྒྱབ་སྐྱོར་དཔེ་མི་སྲིད་པ་ན་ས་གནས་ཀྱི་དབུ་ཁྲིད་ཐམས་ཅད་ཀྱི་ཤ་ཚ་ནང་དུ་རྫོགས་གི་མ་ནི། རེད་རེད་རེད་རེད། ད་ཅིག་སྡུག་རུས་འདྲ་སེ་སྦྱོང་དུ་བསམ་བསམ་རེད། ཚང་མ་ཤོག་དཔེ་རྒྱག་དེ་རེད་དེ། དེ་ནས་ཤེས་ཡོན་ཅན་གྱི་དགེ་རྒན་ངོ་མ་ཡག་ག་ཐམས་ཅད་ཁྱེད་ད་ཨ་ན་ཚང་མ་གི་སེམས་འདྲ་དེ་ཕེབས་ཐུབ། གང་དུ་ཅིག་རྒྱུ་རྐྱེན་རྟེན་འབྲེལ་འདྲ་མ་སོང་ན་མང་པོ་ཞིག་འཛོམས་ནི། དེ་སྔ་ད་དེ་འདྲ་ཞིག་རེད། རེད་རེད་རེད། ང་ཁོ་ཞབས་ཞུ་བ་ཞིག་རེད། དེ་རེད། དེ་རེད། ཡིན་ན་ཡང་གཙོ་ཆེ་ཤོས་དེ་ཁོང་རྣམ་པ་གི་ཚང་མ་གི་དཔེ་མི་སྲིད་པའི་འབད་འབུངས་ཆེན་པོ་མཛད་ལ། དེ་འདྲ་མཛད་དེ་རེད། རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ད་དེ་རིང་ང་ཚོ་འདི་ན་ཅིག་སླེབས་ཚར་དུས་སྔོན་མ་ལ་ཁང་པ་གླ། དེ་ནས་ཁང་པ་གཡར་རེད། དེ་ནས་ཁང་པ་ཆུང་ཆུང་ནས་ད་སློབ་གྲྭ་གི་ཁོར་ཡུག་དང་ཆ་རྐྱེན་དེ་ཚོ་ཚང་མ་ཡག་མོ་རེད་ཚར་རེད། རེད་ལ། དེ་སློབ་མ་ལ་མང་པོ་ཡོད་ཚར། དགེ་རྒན་ལ་མང་པོ་ཆགས་ཚར་རེད། ཡོད་རེད་ལ། ད་ལྟ་ར་སློབ་མ་མཐར་ཕྱིན་ཚར་གི་ག་ཚོད་སློབ་གྲྭ་མཐར་ཕྱིན། ད་མཐར་ཕྱིན་ཚར་ཐོག་ལ་སློབ་མ་300་ལྷག་ཟེར། མཐར་ཕྱིན་ཚར་གི། ད་2011་ལོ་ནས་འགོ་བརྩམས་ཀྱི་ད་ལྟ་ཕལ་ཆེར་ད་ལོ་དགུ་ཆགས་འདུག་བ། རེད་རེད། ལོ་རྟག་པར་མཐར་ཕྱིན་འགྲོ་རེད། དེ་སྔོན་མ་བོད་སྨན་གྱི་འཛིན་གྲྭ་རང་རེད། ལོ་རེ་བོད་སྨན་འཛིན་གྲྭ་རེ་རེ་བསྡུ་དེ་འདྲ་ཟེར་གི་རེད། ད་ལྟ་ད་བོད་སྨན་འཛིན་གྲྭ་དང་རྒྱ་བོད་ཀྱི་རེད། ཀྲུང་ཡིག་ཀྲུང་ཡིག་འཛིན་གྲྭ། དེ་འདྲའི་གི་འཛིན་གྲྭ་གཉིས་བསྡུ་འདུག་རེད། དེ་ལོ་རྟག་པར་ལོ་མི་100་རེ་གཏོང་འགྲོ་རེད། ནི་དེ་ནི་མི་མང་པོ་རེད་ད། རེད་རེད་རེད་རེད། དེ་རེད་ཡ་ལ། དེ་སྔ་མཐར་ཕྱིན་སོང་ཐོག་ལ་མི་300་ལྷག 300་ཁ་ལ། དེ་ནང་ལས་ཀ་རག་ཚར་མཁན་ལ་མང་པོ་ཡོད་ཀྱི་རེད། ད་ཕལ་ཆེར་ལས་ཀ་འདྲ་བོ་འདྲ་བཅོས་མིན་འདྲ་རག་སོང་ཐོག་ཟེར་དགོས་མ་རེད་པས། དེ་འདྲའི་རག་སོང་ཐོག་ཕལ་ཆེར་མི་30 40་འདུག་ལ། དེ་ནས་གྲོང་གསེབ་ཀྱི་སྨན་པ་ད་ལྟ་ད་ང་ཚོ་ཚུན་ཡིག་ཟེར་འདུག་བ། གྲོང་གསེབ་སྨན་པ། དེ་གི་གྲོང་གསེབ་སྨན་པ་དེ་མཛད་འདུག་མི་གི་མི་60་ལྷག་ཙམ་ཡོད་ལ། དེ་ནས་སློབ་ཆེན་ལ་ཡ། དངོས་སུ་ད་རྒྱུགས་འཕྲོད་སོང་། ཡང་བསྐྱར་རྒྱུགས་འཕྲོད་སོང་དུ་སློབ་སྦྱོང་མཛད་བཞིན་པ་དེ་འདྲའི་ལ་ཕལ་ཆེར་ཉིན་ 40ནང་ 20ནང་ 20ནང་ 20ནང་གྱ་ལོ་དེ་འདྲ་འདུག་ལ། 27་གྱི་ རེད་རེད། ད་ལོ་གཅིག་དེ་ད་ལོ་དཔེ་མང་པོ་འདུག་ད་ལོ་དུ་ས་དེ་40ལྷག་སོང་རེད། ད་ལོ་14སུ་འཕྲོད་སོང་བ། དེ་རེད་ཨ། ལགས་སོ་ལགས་སོ། ངོ་མ་གྲུབ་འབྲས་ཆེ་བ་རེད། དེ་ནས་ཡང་ཁ་ཤས་སོ་སོ་གི་ཁྱིམ་ཚང་མ་ཚད་ཅི་ཟེར་དགོས་རེད། ད་དཔལ་འབྱོར་ཨོ་ཙི་ཆགས་སོང་དོ་ཟེར་དགོས་མ་རེད། སོ་སོ་གི་ཅིག་དེ་འདྲའི་གི་ཚོང་ལས་རེད་ཟེར་དགོས་མ་རེད། དེ་སྨན་ཁང་ཕོབ་དེ་འདྲའི་མཛད་དེ་དུ་དཔེ་མང་པོ་འདུག་དེ་རེད་དེ་རེད། དེ་འདྲ་འདུག་ལ། རེད་རེད་རེད། དེ་ནི་གཞུང་ཞབས་པའི་སྒོ་ནས་ཡང་དེ་འདྲའི་སྔོན་མ་ཁོང་རྣམ་པ་གི་དེ་ཐེངས་དང་པོ་གི་དེ་ད་ང་ཚོ་རྒན་བཀྲ་ཤིས་བཟང་པོ་གི་སྦྱིན་བདག་མཛད་ན་དེ་མཛད་འདུག་གི་དེ་ནང་ལོགས་དང་སོང་དོ་དེ་ནི་དཔེ་དེ་རྫོང་རིམ་པ་གི་སྨན་ཁང་གི་ཡོན་ཀྲང་འདྲ་བོ་མཛད་ཤག་ཏུ་ཁ་ཤས་ཡོད་རེད། ཡག་པོ་ཆགས་འདུག་ད་དེ་ཚོ་དཔེ་ཕན་པོ་རེད། རེད་རེད་རེད། ལགས་སོ་ལགས་སོ། ང་ཚོ་བསམ་པ་བཟང་ན་ས་དང་ལམ་ཡང་བཟང་། ཀུན་སློང་བཟང་པོ་རེད། ད་དེ་འབྲས་བུ་ལ་ཡག་པོ་ཐོབ་ཀྱི་རེད། ད་རེས་སང་ཉིན་རྒན་ལགས་ཀྱིས་འདི་ན་སློབ་གྲྭ་ནང་ལ་དགེ་རྒན་ཚོ་དང་སློབ་མ་ཚོ་ལ་སློབ་ཁྲིད་ག་འདྲ་བྱེད་ཀྱི། གཙོ་བོ་དེ་ཁོ་རང་ཚོ་ལ་བོད་སྨན་གྱི་ད་སློབ་ཁྲིད་བཟོ་སྟངས་འདྲ་འདི་ན་གི་ཁྱད་ཆོས་ཅི་འདྲ་ཡོད་ན། ཨོ་ལགས་སོ། ད་དེ་ད་དེང་རབས་རེད། སྲོལ་རྒྱུན་གྱི་སློབ་གསོ་བཟོ་སྟངས་གཉིས་ཁྱབ་བསྒྲགས་ཟེར་ན་འདྲ། ཁྱབ་བསྒྲགས་ཟེར་ན། ཡ། དེ་ནས་ང་རང་ཚོ་སློབ་གྲྭ་གཞན་མའི་འདྲ་ལེན་གལ་སྲིད་ན་གཞུང་ཚོགས་ཀྱི་སློབ་གྲྭ་ཐམས་ཅད་ཡིན་ན། དེ་ནས་གཞུང་གི་བགྲོ་གླེང་ནང་གཞན་ཡིན་ན་ར་མིན་པ་ད་དེ་གོ་རིམ་དེ་མིན་པ་དེ་དུས་ཚོད་སྤྲང་མོ་འདང་ལ་མ་སླེབས་ལ། རེད་རེད། ཨ་ན་ལ་ཁྱད་ཆོས་རེ་ཆ་ཡོད་ལ་རེད་ཟེར་ཀྱང་ན་ད་གཞུང་གི་ཚད་གཞི་དེ་སྤྲང་མོ་དོན་ཕོག་ཡོད་ལ་མ་རེད། དེ་མིན་ཡོང་དུས་གཞུང་གི་དེའི་ཐོག་ནས་འགྲོ་རྒྱུ་དེ་དེང་རབས་ཀྱི་སློབ་གསོ་དེ་འགྲོ་ལ་རེད་དེ་ནི། ད་ང་གི་རང་རང་གི་སྲོལ་རྒྱུན་གྱི་ཐོག་ནས་བས་ན་དཔེ་དེབ་ཆ་བཞག་ན་ད་སྨན་གྱི་གཞུང་ལུགས་གནའ་དཔེ་ཐམས་ཅད་མཛད་ལ་འདྲ་དེ་གི་དེ་ནས་དབང་ལུང་ཁྲིད་གསུམ་མཛད་ལ་འདྲ་དེ་སྔ་མ་ནང་བཞིན་ད་ང་གི་བོད་ཀྱི་གསོ་བ་རིག་པ་བཟོ་རྒྱུ་དེ་ཡང་ཁོ་སྲོལ་རྒྱུན་གྱི་གསོ་བ་རིག་པ་ཅིག་རེད་ཡོང་དུས་དེ་སློབ་གསོ་ཟེར་སྟངས་དེ་ཡང་སྲོལ་རྒྱུན་གྱི་གསོ་བ་རིག་པ་དེ་ལ་དེང་རབས་དེ་གཉིས་ཁྱབ་བསྒྲགས་མ་བས་ན་དེ་རེད། དེ་ནས་དེང་རབས་དེ་ཡང་མེད་ན། མི་འགྲིག་ཁོ་ཟེར་རྒྱུ་སྒོ་ནས་སྐྱུག་མ་བསྡད་དེ། རེད་རེད་རེད། སྲོལ་རྒྱུན་དེ་མེད་ན་རྩ་བ་མེད་སོང་། རེད་རེད་རེད། ཨོ་དེ་འདྲ་རེད་ཡོང་དུས་ སྲོལ་རྒྱུན་གྱི་རྩ་བ་ལ་དུས་རབས་ཀྱི་ལོ་འདབ་རྒྱས་གི་རེད། ལོ་འདབ་རྒྱས་གི་ཡ། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་བོད་སྨན་ལས་རིགས་སློབ་གྲྭ་ནི་མཚོ་སྔོན་ཞིང་ཆེན་གྱི་འབྲེལ་ཡོད་སྡེ་ཁག་གིས་ཆོག་མཆན་གནང་བའི་འབྲིང་རིམ་སློབ་གྲྭ་ཞིག་ཡིན་ལ། བགྲང་བྱ་10ལྷག་གི་རིང་དུ་གསོ་བ་རིག་པ་དང་ཡིག་སྒྱུར་ཆེད་ལས་སོགས་ལ་མཁས་པའི་སློབ་མ་བརྒྱ་ཕྲག་མང་པོ་གསོ་སྐྱོང་གནང་ཡོད་པ་དང་། སྲོལ་རྒྱུན་དང་དེང་རབས། རིག་གཞུང་དང་ལག་ལེན་ཟུང་དུ་འཇུག་པའི་སློབ་ཁྲིད་བྱེད་ཐབས་ཐུན་མོང་མ་ཡིན་པ་ཞིག་ཆགས་ཡོད། འོ་ན་སློབ་གཙོ་དཀོན་མཆོག་སྨོན་ལམ་ལགས་ཀྱིས་ལས་རིགས་སློབ་གྲྭ་ཞིག་འཛུགས་པའི་དམིགས་ཡུལ་གང་ཡིན་པ་དང་། དགེ་རྒན་བཀྲ་ཤིས་ལགས་ལས་འཁྱུར་ངལ་གསོ་བྱས་ཟིན་ཡང་མུ་མཐུད་དེ་སློབ་མ་སྐྱོང་བའི་སེམས་ཤུགས་དེ་གང་ནས་བྱུང་བ་ཡིན་གྱི་རེད་ཟེར་ན། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ང་ཚོ་རྒན་ལགས་ཀྱིས་གསུང་རྒྱུ་ནང་ད་སློབ་གྲྭ་གཅིག་གི་ནང་རིག་པའི་གཞུང་ལུགས་དང་ལག་ལེན་གཉིས་ཟུང་འབྲེལ་བཟོ་རྒྱུ་དེ་གལ་ཆེན་པོ་རེད་འདུག་ཨ། ཁྱེད་ཚོ་གི་སློབ་གྲྭ་གི་ནང་ནས་ལས་ད་གཅིག་ན་རིག་གཞུང་དང་ལག་ལེན་གཉིས་ཟུང་འབྲེལ་བཟོ་སྟངས་དང་། གཉིས་པ་ཡིན་ན་སློབ་གྲྭ་འདི་གི་ཐུན་མོང་མ་ཡིན་པའི་གི་དགེ་མཚན་ཟེར་གི་འདུག་ན་ཁྱད་ཆོས་ཟེར་གི་འདུག་ན་དེ་སྐོར་ན་ག་འདྲ་འདུག་ད་དེ་ག་འདྲ་ཟེར་དགོས། ད་རྒན་གསུང་ལན་འདྲ་དེ་འདྲ་རེད་འདུག་ད་གཙོ་ཆེ་ཁོ་དེང་རབས་དང་ཅིག་སྲོལ་རྒྱུན་གྱི་གཉིས་ཀ་གི་བྲོ་བ་མ་ཉམས་པ་ཟེར་དགོས་མ་རེད་པས། རེད་རེད་རེད། དེ་འདྲ་རེད་འདུག་ད་དེ་ཟེར་ཡོང་རྒན་གསུང་ལན་རེད། ད་དེ་ལག་ལེན་དང་གཞུང་དང་ལག་ལེན་དེ་ཚོ་མཉམ་དུ་བལྟས་སུ་འགྲོ་མ་ཐུབ་ན་ད་དེ་ཞན་ཆ་ཆེ་ཤོས་རེད་འདུག་དེང་སང་། དེང་སང་ད་སློབ་གྲྭ་སྤྱིར་བཏང་མང་པོ་རེད་དེ། གཞུང་དང་ལག་ལེན་གཉིས་ཀ་ཁྱད་ཆོས་དེ་སླེབས་མ་སོང་། དང་པོ་གཞུང་རེ་གཅིག་པོ་གསུངས་འདུག་དུས་མར་སློབ་གྲྭ་དང་འདི་གཅིག་ག་རེ་ཟེར་དགོས་རེད། ཕར་ལག་ལེན་ཞོག་འདི་ལག་ལེན་ཞོག་མི་ཐུབ་པ་བྱེད། ལག་ལེན་ཞོག་མ་ཐུབ་ཚར་དུས་རེད་ལ། དེ་ནས་དེ་ཡང་བསྐྱར་འགོ་ནས་ཐར་སྦྱོང་འདུག་གི་བསམ་བསམ་འདྲ་བོ་རེད། ཁོ་རང་གི་སྔོན་མ་གི་ཅིག་སློབ་སྦྱོང་གི་སྤྲོ་བ་འདྲ་དེ་ཉམས་འགྲོ་འདུག་བ། དེ་ནས་ཡང་བསྐྱར་ས་སྨྱུག་རྒྱག་ཟེར་དགོས་མ་རེད་པས། ཤོག་རྒྱག་ས་སློབ་སྦྱོང་ཟེར་རྒྱུ་དེ་ལ་བར་ཆད་དཔེ་འདུག་གཅིག་ནི་དེ་རེད་འདུག་གཉིས་ནི་ད་དེ་ལག་ལེན་དང་ག་རེ་ཟེར་དགོས་རེད། གཞུང་གཉིས་མཉམ་དུ་འགྲོ་མ་ཐུབ། མར་སློབ་གྲྭ་དོང་ཚར་དུས་ཏོག་ཙམ་ལས་ཀ་འདྲ་ཞུགས་མ་ཐུབ་པའི་གཞུག་ཁོ་ཚོ་གི་ད་གང་ལྟར་ག་འདྲས་བཤད་ཀྱང་དོན་དུ་མཐར་ཐུག་དང་པོ་ལས་ཀ་གྲབས་རེ་བཟོ་དགོས་རེད་བ། ལས་ཀ་འགྲོ་ས་རག་དགོས་རེད་བ། རེད་རེད་རེད། ངོ་མ་རེད། དེ་ཡང་གནད་ཆེན་པོ་གཅིག་རེད་འདུག་བ་ལ། དེ་རེད་དེ་རེད། ཁོ་སྐྱུག་ཡས་སྲིད། རེད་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 རེད། དེ་གནད་ཆེན་པོ་རེད་འདུག་ཁེ་ལས་པ་འདྲ་བོ་འདྲ། སྨན་ཁང་འདྲ་བོ་འདྲ། ས་རྒྱ་ནག་གི་གཞན་པ་ས་ཆ་མང་པོ་ཞིག་ནས་འདྲ་གི་ཁྱེད་ཚོ་གི་སློབ་མ་དོང་ཚར་པའི་གཞུག་ངེད་ཚོ་དག་ས་ལས་ཀ་ངོ་ཤོག་དེ་འདྲ་འདྲ། ཡང་མཚམས་མཚམས་ངེད་ཚོ་སློབ་གྲྭ་དང་ཁེ་ལས་པ་བར་དུ་ གན་རྒྱ་འདྲ། ཡ། དེ་འདྲ་སྒྲོར་མོ་300་400་དེ་འདྲ་གི་གན་རྒྱ་གི་མིང་གི་ཐོག་ནས་ཟེར་དགོས་རེད་བ་ལ། རེད་རེད་རེད། དེ་རུ་ཡ་ཁ་ནས་བཤད་བཞག་དང་700་800་དེ་འདྲ་ཡོད། རེད་རེད་རེད། དེ་ངས་གན་རྒྱ་དང་ལ་དེ་འདྲ་ཡོད་རེད། ད་དེ་ཟེར་ཡོང་དུས་སྤྱིར་བཏང་ཁོ་ཚོ་འབྲོག་མི་ཡོད་པའི་ཞོག་གི་ལས་ཀ་གཏོང་ས་འདྲ་བོ་རག་ལས་ཀྱི་ཆེ་ཤོས་དཔེ་འདུག་དེ་ཁོ་ཚོ་གི་རྒྱུན་རུ་ལོང་འོང་དུས་འོ་ད་དེ་ཡང་བསྐྱར་གསོ་སྐྱོང་བཟོ་དགོས་མི་འདུག་ད་ར་ཚོ་ཚོ་སླེབས་འོང་ཚར་ནས་བེད་སྤྱོད་གཏོང་ཐུབ་ས་རེད་བསམ་བསམ་འདྲ། དེ་སེ་ཁོ་གདེང་ཚོད་རུ་ཆེ་གི་འདུག་བ། དེ་རེད་དེ་རེད། ཕན་ཐོགས་འདྲ་འདུག་ལ། རེད་རེད་རེད་རེད། དེ་ནས་བསྐྱར་ཡོད་དེ། དེ་ནས་གཉིས་ནས་ད་གཙོ་ཆེ་ཤོས་དེ་ཁོ་རང་གི་སློབ་སྦྱོང་དེ་ལ་ས་སྨྱུག་རྒྱག་ཟེར་དགོས་མ་རེད་བས། འབད་འབུངས་ཟེར་དགོས་དེ་སྤྲོ་བ་སྐྱེ་ཟིག་དེ་ལ་དཔེ་ཕན་ཐོགས་འདུག་ལ། དེ་གཉིས་ཁ་ཁ་རེད་ས་ནས་དེ་ནས་ཅིག་ཕ་རྒྱུད་མ་རྒྱུད་འཚོ་བ་རྒྱུད་མ་རྒྱུད་དེ་ལས་འགྲོ་དེ་བར་ཆད་འདྲ་དེ་ལ་ཡོང་ནས་དཀའ་ལས་ཡོད་ས་རེད། ཡང་སྨན་སྦྱང་རྒྱུ་དེ་ལ་ཧྲ་ཚ་ར་གི་འབད་པ་ཆེན་པོ། རེད་རེད། ནུས་པ་ཡོད་ལི། ནུས་པ་ཆེན་པོ། རེད་རེད། དེ་ག་སོ་རེ་ཁོ་ཁེ་རེ་ལ་དགའ་བདེ་ལས་ཙམ་མ་ཡིན་ལི། འཚོ་བ་ལ་ཅིག་ཕན་ས་རེད་གོ་བསམ་བསམ་འདྲ་ལེ་ར། དེ་ནི་ཕ་མ་ཐམས་ཅད་ཀྱི་དེ་བཞག་ན་ད་ས་དེ་གི་ཐོག་ཏུ་ན་ལ་མི་ནི་དུ་ན་འོ་རེད། འོ་དེ་ལག་རྩལ་ངག་ལ་འོ་སོང་ན། རེད། དེ་ཕི་རེ་ཁ་སོས་དེ་རེ་ཁ་སོས་དེ་ཡག་པོ་འོང་། རེད་རེད་རེད། ཨ་ཉོག་དེ་གི་མ་འོངས་པ་ལ་དེ་ཁ་སོས་ས་རེད་གོ་བསམ་ནས་དེ་སྣང་བ་དེ་ཤར་རྒྱུ་ལེ། རེད། ད་ལྟ་ད་དཀོན་མཆོག་སྨོན་ལམ་གྱི་དེ་སློབ་གྲྭ་བཙུགས་ནས་ལོ་10་ཅིག་གི་ནང་ལ་ཅིག་དགའ་སྤྲོ་བྱེད་དགོས་པ་དང་སྤོབས་པ་བྱེད་དགོས་པ་ལ་མང་པོ་འོང་ཡ་གི་རེད་རེད། ཡོད་ལེ་ལ། དེ་ནས་ཡང་དཀའ་ལས་འཁྲུག་ནས་དཔེ་ཡིད་ཆེས་དགོས་ཀྱི་དེ་འདྲ་ལ་གཏམ་རྒྱུད་མང་པོ་ཡོད་ཀྱི་རེད་རེད། ཡོད་རེད་ལ། ད་དེ་ནང་ནས་དཔེར་ན་ད་ཁྱེད་རང་གི་དེ་སློབ་གྲྭ་གི་ནང་ནས་བཙུགས་པའི་གི་དེ་སེམས་འགུལ་ཐེབས་པ་ཟེར་དགོས་ལེ་རེད་གོ། ལགས་སོ། ཡང་ན་རེ་ཞིག་ང་ཚོ་ཅིག་ད་བག་ཆགས་ཟབ་ཤོས་འདྲ་བོ་ཅིག་ག་འདྲ་བྱུང་ཡ་ན། ད་ངོ་མ་དེ་འདྲ་ཐད་ནས་ཅིག་མང་དེ་ཡིན་འཁོར་སོང་རེད་ནི། མང་རེད་རེད་རེད། ངོ་མ་རེད་ངོ་མ་རེད། ངོ་མ་ག་འདྲ་ཟེར་གི་རེད། ལས་ཀ་དེ་ཚོ་འགོ་བརྩམས་ནས་ཅིག་མིང་བཟུང་ལ་ཡ་རྒྱག་མྱོང་མེད། ད་ནུས་པ་མེད་ཡོང་རེད། ལོ་10་གི་ནང་ལ་ཕ་ཤི་ང་གཟའ་ཉི་མ་གཟའ་སྤེན་པ་ཅིག་ཡོད་ས་མ་རེད། དེ་འདྲ་མེད། དེ་འདྲ་མེད། ཅིག་ཁྱིམ་ཚང་ལ་ལྟ་ལེ་འདྲ་མཚམས་མཚམས་ནི། ཕ་མ་འདོན་ལ་ཅིག་ལྷོད་ལྷོད་འདུག་ལོང་མེད་ལེ་འདྲ་དེ་སོགས་ཀྱི་དཀའ་ལས་འདུག་ད་ཅིག་ང་རང་མི་སེམས་ཁམས་འདྲ་ཁྱིམ་ཚང་རེ་ཡོད། ཉི་མ་རེ་རེ་ལ་ཕ་མ་ལོག་ལ་ཅིག་འགྲོ། དེར་ཐོད་པ་རེ་རེ་བཏོག་ཅིག་འཁུར་ར་བཏོག་འགྲོ་མ་ཐུབ་ནི་ཉི་མ་དེ་ལ་དེ་ཡིན་མ་མཐོང་དེ་ལས་འདྲ་ཟ་མ་མ་ཟོས་དེ་ལས་འདྲ་འགྲོ་བ་གཅིག་པ་ནོ། དེ་ཅིག་ཁྱིམ་ཚང་རེ་སེམས་ཁམས་རེ་ཡོད། དེ་ཅིག་དེ་འདྲ་འོང་དུས་དེ་ས་ལྷོད་ལྷོད་འདྲ་འདུག་མི་ཐུབ་དེ་ཚོ་བའི་དཀའ་ལས་འདུག་དཀའ་ལས་བརྒྱུད་ནས་འགོང་དུ་ད་དེ་ཚོ་དེ་ཚོ་རྫོགས་ཚར་དུས། ལས་ཀ་འགོ་ཆུང་ཆུང་ར་ཕ་མ་ ལས་ཀ་སྐྱིད་པོ་རེད་དེ་ཚོ། ཡིན་ནའང་ཉི་མ་རེ་རེ་དེ་འདྲ་འགྲོ་རྒྱུ་ཟླ་བ་རེ་རེ་འགྲོ་ཐུབ་ན་ཧ་ལས་པ་རེད། ཡ། དེ་འདྲའི་ཟེར་ཡོང་དུས་ད་ཉི་མ་གཅིག་ལ་ལྷོད་ལྷོད་མི་འདུག་ཁ་རེ་བྱས་ཡང་ནི་ཉི་མ་གཅིག་ག་ཤིང་ཁྲིད་འདུག་དགའ་མོ་མི་འགྲོ་རིགས་ཀྱི་དེ་འདྲའི་མཚམས་མཚམས་མི་ཡོང་དུས་དེ་སི་དཀའ་ལས་འདུག་ད་དེ་ཚོ་དཔེ་ཚོར་བ་ཆེ་ཡ་འདྲ་དེ་འདྲ་འདུག་དེ་ཡིན་ན་ཡང་ཁོ་ལས་ཀ་འཁྲུག་དེ་ནི་ད་ལ་ག་རེ་ཟེར་དགོས། ང་རང་གི་འདྲ་ནི་ཅིག་ད་མི་ཚེ་འདི་དམ་བཅའ་འདྲ་བཟོས་ཚར་རེད་བ། ད་གང་འདིར་ཤི་བ་སྲོག་ལ་བབས་ན་འདིར་བཏང་ནས་ཅིག་དེ་སར་ཕན་རེ་ཐོགས་ན་འདི་ལྟར་འབད་འབུངས་སྲིད། དེ་ནི་མ་ཐོགས་ན་མ་ཐོགས་ལས་དེ་མིན་སོ་བསམ་ས་འདྲ་བོ་འདྲ། ད་དེ་དམ་བཅའ་དེ་ཡོད་ལ། དེ་འུ་ཚ་དེ་དེ་སུ་ཕན་ཤེས་འདུག་ད་འདི་གང་འདི་ང་ཚོ་ག་རེ་ཟེར་དགོས་རེད། ཁོ་སེམས་ནང་ཅིག་བཟུང་རྒྱུ་རེད། ནི་དེ་སུ་ཕན་ཐོགས་སོང་ན་བསམ་ས་འདྲ་གི་སེམས་དེ་གི་ག་རེ་ཟེར་ན་ཅིག་འབད་འབུངས་རེ་སྲིད་འོང་དེ་དེ་ལ། ད་ཡིན་ཤེས་དེ་ཡིན་ས་གལ་ཡོད་མ་རེད་བ། སོ་ཙག་གི་ཁྱེད་རང་དེ་འདྲ་ལུས་ཚེ་སྣང་འོང་མ་ཡོད་མ་རེད། སོ་ཙག་གི་དེ་རང་མ་ལས་ནི་མི་ཡོང་ཟེར་ཤོག་མོ་མ་རེད་བ། དེ་ཡིན་དུས་ད་སོ་སོ་གི་དམ་བཅའ་འདྲེན་དུས་དེ་གི་སྤྱིར་བཏང་དྲག་ཤོས་འདུག་ལ། དེ་ནི་ཡིན་ན་ཡང་ད་མཚམས་མཚམས་ནས་ད་སྔོན་མ་དང་པོ་སློབ་གྲྭ་ཆུང་ཆུང་ཞུ་རྒྱུ། དེ་ནི་སྔ་བའི་འགོ་བརྩམས་ནས་དེ་ཚོ་ད་ཅིག་མང་ཞིག་གི་ འདུག་ས་མི་རྙེད་རྒྱུ། དེ་ནི་འདུག་ས་མི་རྙེད་རྒྱུ། མཚམས་མཚམས་སློབ་མ་ཐམས་ཅད་ཀྱི་འཚོ་བ་ལ་བསམ་བློ་གཏོང་དགོས་རྒྱུ། དེ་ནི་ད་ཅིག་སློབ་གྲྭ་གི་འགྲོ་སོང་དེ་ཚོ་དཔེ་ཅིག་ཉབ་ཉོབ་རྙོག་དྲ་ཆེ་བོ་འདུག་བ། ད་དེ་ཚོ་བའི་མཚམས་མཚམས་ཉང་དེའི་སྐོར་དགོས་འདུག་ད་ལས་ཕོ་བས་མར་སོང་ས་འདྲ་དེ་འདྲའི་འདྲ་ཡོང་གྱི་འདུག་ལ། རེད་རེད་རེད་རེད། དེ་ནི་དེ་འདྲའི་འགའ་ཉང་འགའ་ཉང་ད་ཅིག་དགོས་དགོས་འདྲ་ཞིག་བསྟན་ཟིན་མཐའ་མ་སྤུ་གུ་དེ་ཚོ་དཔེ་ད་ང་ཚོ་གི་གཙོ་ཆེ་སློབ་གསོ་དེ་ལ་དེ་རེད། བརྩེ་བ་དེ་ཤེས་ཐུབ་པ་དེ། ད་ང་ཚོ་གི་དེ་ཟེར་ཤོག་ཨོ་མོ་ལ། རེད་ལ། བྱམས་བརྩེ་སློབ་གྲྭ་ཟེར་གྱི། བྱམས་བརྩེ་ཁྱེད་རང་གི་བརྩེ་བ་མ་ཤེས་པའི་རྒྱུ་ངས་ཐག་གཅོད་ཕོད་པ་གི་ཁྱེད་རང་སྨན་པ་ཡག་པོ་ཡོང་ཐུབ་མ་རེད་ཟེར་ལ། ཁྱེད་རང་བརྩེ་བ་ཞིག་ཤེས་དགོས་ན་ངེས་པར་དུ་རང་ཉིད་ཀྱི་དང་པོ་ཕ་མ། ང་རང་ཚོ་རྒྱུན་དུ་ཁྱེད་བོད་ཀྱི་ཟེར་མ་རེད་བས། སེམས་ཅན་ཐམས་ཅད་ཕ་མ་མ་འབྱོར་པ་སྐྱེ་ཡང་མི་དེར་ཕན་ཐོགས་དགོས་ཟེར་རེད་དེ། ཡིན་ན་ཡང་ཁྱེད་རང་མི་ཚེ་འདི་གི་ཕ་མ་འདི་ལ་ཅིག་བརྩེ་བ་ནི་ཡོང་མ་ཐུབ། ཁྱེད་རང་མི་ཚེ་འདི་གི་ཕ་མ་ལ་ཅིག་བསམ་བརྩེ་ནི་སྐྱོང་མ་ཐུབ་པའི་རྒྱུ་གི། དེ་ནི་ཁྱེད་རང་གི་ངས་དེ་འདྲ་ཟེར་རྒྱུ་ཁྱེད་རང་སྨན་པ་བཟང་པོ་འོང་མི་ཐུབ་ཁ་འཁོར་ཟེར་རྒྱུ། སྨན་པ་བཟང་པོ་ཟེར་དགོས་དང་པོ་དེ་ནད་པ་དེ་ལ་རང་ཉིད་ཀྱི་ཅིག་ཁྱེད་ཚོ་རུ་ཕ་མ་ལྟ་བུ་འདུ་ཤེས་འདྲ་འཛིན་ཡང་ནི་བརྩེ་བ་ཆེན་པོ་བསྐྱང་དགོས་རེད་དེ། དེ་ད་སྒོར་མོར་ཁྱེད་རང་གི་ཡ་གཡོག་འོང་དུས་ཁྱེད་རང་ཡག་པོ་ལྟ་རོགས་བཟོས་ནི་མི་སྲིད་ཁ་པོ་རེད། སྨན་པ་བཟང་པོ་འོང་ཐུབ་མ་རེད། རྒྱུ་མཚན་དེར་བརྟེན་ནས་དང་པོ་ཁྱེད་རང་ཚོ་སེམས་གཏད་སོ་སྦྱོང་བརྡར་སྤྲད་ན། ངས་དེ་ནས་ཚོ་བ་རྒྱ་དགུན་ཁ་ཁྱེད་ཁོ་ཚོ་ཕར་འགྲོ། འགྲོ་དུས་ལས་བྱ་གཞན་པ་ ང་གི་ངོས་ཐད་ནས་ང་གི་མཚམས་མཚམས་སློབ་གསེང་འདྲ་ཡོད་དུས་ལས་བྱ་ག་གེ་ཀྱང་མི་ཟེར་ཤོག་ངས་ཁྱེད་ཚོ་ཕར་འགྲོ་དུས་སང་ཉིན་ཚུར་སླེབས་དུས་ཁྱེད་རང་གི་ཕ་མ་གི་རྐང་པ་ག་ཚད་བཀྲུས་ལ། ཕ་མ་གི་སྐྲ་ག་ཚད་ཤད་རོགས་ཟེར་ལ། ཕ་མ་གི་མགོ་ག་ཚད་བཀྲུས་ལ། དེ་ནས་ཁྱེད་རང་གི་ཚོར་བ་དེ་འདྲ་སྤྲད་ཡོང་དུས་ཕ་མ་ལ་འཛུམ་མདངས་ཤོར་ལས་ཀྱི་རྣམ་པ་ག་རེ་མཐོང་དུས། དེ་ཚོ་ང་ཚོ་རྩིས་སྒྲོག་རྒྱབ་ཏུ་སྤྲད་ཡོང་རོགས་གྱིས། དེ་གི་སྟེང་ནས་ངས་བརྒྱ་ཆ་ཁྱེད་ཚོར་སྐར་མ་སྤྲད་ཐུབ་བཟོ། དེ་འདྲ་ཤོད་ཤོག་ལ། དེ་ཟེར་དེ་མཚམས་མཚམས་དེ་འདྲ་ཟེར་ཡོང་རེད། དེ་ནས་ཁོ་རང་ཅིག་ཕ་མ་དེ་འདྲ་བརྩེ་བ་འདྲ་ཡོད་རོགས་ཟེར་སྤུ་ཁ་ཤས་དེ་བས་ཕ་མ་དེ་སྤྲོ་བ་འདྲ་སྐྱེ་ཡོང་རེད་ནས་དེ་གི་ལམ་སང་ཁོ་ཚོ་ཡང་བསོད་ནམས་བསགས་འདུག་བསགས་འདུག་ནས་དེ་ཕན་ཐོགས་འདྲ་ཆེན་པོ་འདུག་ལ། དེ་ནས་དེ་ཁྱེད་བརྩེ་བ་འདྲ་དེ་གི་རང་གི་ཁོ་ཚོ་སློབ་སྦྱོང་ལ་འབད་པ་ཡོད་པ་བསམ་པ་བཟང་པོ་མི་སྐྱེ་འོང་དེ་སྨན་པ་ཡག་པོ་ཆགས་ཀྱི་དེ་ཚོ་ལ་རེ་བ་ཆེན་པོ་འདུག་དེ་དེ་ཚོ་གི་ཅིག་དགེ་རྒན་ཐམས་ཅད་ཚང་མ་གི་ད་དེ་འདྲའི་དང་ཤུགས་རྒྱག་འབད་འབུངས་མཛད་དེ་རིགས་ཀྱི་ཐུགས་རྗེ་འདི་རྫོགས་གི་མ་རེད་པས། འབྲས་བུ་བཀའ་དྲིན་དེ་གི་དེ་ཁོ་ཚོ་ནི་སྤུ་གུ་དེ་ཚོ་ཕར་སློབ་གྲྭ་མཐར་སོན་དེ་འདྲའི་སུ་ཡོང་དཔེ་མི་སྲིད་བརྩེ་བ་སུ་སྔོན་མ་ཁྱེད་ཁ་མཚམས་མཚམས་ཉི་མ་གསུམ་རེ་སོར་ཁོ་ཚོ་འགྲོ་རོགས་མི་བཟོ་བ་ཅིག་ངོ་ནས་འདུག་སློབ་གྲྭ་ནང་ད་རུང་འདུག་རེ་ ངོ་ནས་ངོ་འདུག་སྔོན་མ་དེ་འདྲ་ཟེར་སོང་། འདུག་དགོས་བཟོ། འདུག་རེ་འདུག་འདུག་ཅིག་ཨ་ལ་ངེད་ཚོ་ཡ་དེ་འདྲ་པས་ངོ་ནས་དེ་འདྲ་ཟེར་ནས་བརྩེ་བ་ཆེན་པོ་ཟེར་ནས་དེ་ཟེར་དེ་དགེ་རྒན་དགེ་རྒན་བར་ལ་ཅིག་ད་མཐུན་སྒྲིལ་ནི་ཡག་པོ་ཡོད་རེད། དེ་ནས་སློབ་མ་སློབ་མ་བར་ལ་མཐུན་སྒྲིལ་འདི་བྱས་འདི་ནི་ངོ་མ་སློབ་མ་དངོས་ཡོད་རང་གི་སློབ་མ་ནང་ལོགས་ནས་ཅིག་རྙོག་དྲ་འདི་ཡོང་མྱོང་མ་རེད། དེ་སྔ་དེ་བས་ཅིག་ཞི་བདེ་སྣང་བ་འདི་སྤུ་གུ་དེ་ཚོ་ཀུན་སྤྱོད་ཡག་པོ་འདི་ཆགས་ཅེས་དེ་ཚོ་གི་ག་རེ་ཟེར་དགོས་རེད། རང་ཉིད་ཀྱི་བརྩེ་བ་ཤེས་པ་ད་དེ་ཟེར་ཅིག་གང་ལ་གང་འཚམ་གྱི་རྒྱལ་ཁབ་ཀྱི་ཕྲེང་བ་ཤེས་པ་རང་ཉིད་ཀྱི་སྲུང་སྐྱོབ་པ་བཟོ་ཐུབ་པ། དེ་ནས་ཅིག་རྗེས་མ་དེ་སློབ་སྦྱོང་དེ་ཚོ་འདོད་མོས་འདི་སྐྱེ་ཐུབ་པ་དེ་འདྲའི་ཡང་དེ་ཟེར་ཨོ་ད། ག་ཚོད་མྱངས་དེ་ནི་ཕོ་ཟད་དུ་བསམ་བསམ་འདི་ཡང་སྤྲོ་བ་འདུག་རེད། ཡང་ཅིག་ངལ་བ་སངས་འདུག་དེ་རེད་དེ་རེད་དེ་རེད། དཀོན་མཆོག་སྨོན་ལམ་ཁྱེད་རང་ལ་ད་དཔེར་ན་མ་འོངས་པའི་གི་ཕུགས་འདུན་ཟེར་གི་ན་རེ་བ་ཆེ་ཤོས་ན་ག་རེ་འདུག་ད། ད་སྐུ་ཚེ་རིང་ག་འདྲ་ཟེར་དགོས་རེད་ལ་དེ། ད་སྔོན་མ་ནས་ཅིག་རེ་བ་ཡོད་རྒྱུ་དེ་རང་རེད་འདུག་ལ། ད་རང་ཉིད་ཀྱི་ནི་ཅིག་ས་གནས་ཟེར་དགོས་ཀྱང་རུང་། ཡུལ་ལུང་ཟེར་དགོས་ཀྱང་རུང་། རྒྱལ་ཁབ་ཟེར་དགོས་ཀྱང་རུང་ཅིག་ཞབས་སུ་འབྱོར་ཡག་གི་རིག་གནས་འདྲ་བོ་འདྲ་གཏན་ནས་མེད་ལ། ད་ཡིན་ན་ཡང་ཅིག་སོ་སོ་གི་ད་གང་ཐུབ་ཐུབ་ཀྱི་བསམ་པ་བཟང་པོ་ཟིན་དང་འབད་འབུངས་ཟིན་དང་ནི་ས་གནས་དང་ཡུལ་ལུང་དེ་ཚོ་དེ་ཚོ་ཕན་ཐོགས་ཐུབ་རྒྱུ་དེ་ལ་དེ་ནི་ཅིག་གང་དུ་འབད་པ་ཟེར་རྒྱུ་དེ་འདྲ་རེད་འདུག་དེ་ནང་ལོགས་ནས་ད་གཙོ་ཆེ་ཤོས་འདི་སློབ་གླིང་འདི་ནི་ཅིག་ད་ཁོང་རྣམ་པ་འདྲ་བོ་འདྲ་ད་ང་ཚོ་གི་དགེ་རྒན་ཐམས་ཅད་སུ་སེ་ཡ་འདྲ་བོ་འདྲ་ཡོད་རེད། དེ་ནི་ཁོང་རྣམ་པ་ཅིག་ལ་ཞབས་སུ་འདྲ་བོ་འདྲ་ད་ང་རང་ཁོང་རྣམ་པ་གི་ཞབས་སུ་ཟིན་ཐུབ། དེ་ནི་ཁོང་རྣམ་པ་གི་ཤེས་ཡོན་འདི་ཚོ་ས་ཚིགས་ད་སློབ་མ་ཚོ་མ་ཆགས་ཐུབ། སོགས་ཀྱི་རྒྱུད་ལ་ས་ཚིགས་སྨིན་ཐུབ། ད་དེ་ལ་ཅིག་ག་རེ་ཟེར་དགོས་རེད། གང་ལྟར་ཅིག་གསོན་པོ་འདུག་ཐུབ་ཟེར་དགོས་མ་རེད། དེ་འདྲའི་འདྲ་ཅིག་རྒྱུག་ཐུབ་པའི་གི་ང་རང་གི་ངོས་ཐད་ནས་དེ་འདྲའི་གི་སྨོན་ལམ་འདྲ་ཡིན། དེ་ནི་ད་ད་རང་འདྲ་ནི་འགན་འཁྲི་ཡང་ཆེན་པོ་རེད་ལབ་འདུག་དེ་རེད། ག་རེ་ཟེར་ན། གཅིག་ནི་རྫོང་རིམ་པ་རེད། དབུ་ཁྲིད་ཐམས་ཅད། དེ་ནི་རྫོང་རིམ་པ་གི་ཁོ་རྒྱབ་སྐྱོར། གཉིས་ནི་ཁུལ་རིམ་པ་གི་རྒྱབ་སྐྱོར། གསུམ་ནི་ཞིང་ཆེན་རིམ་པ་དེ་གའི་གི་ད་ཡིད་ཆེས་རྒྱབ་སྐྱོར། དེ་ནི་ཆོག་མཆན་ཡོངས་རྫོགས་དེ་འདྲའི་སྤྲད་ས་འགན་འཁྲི་སྤྲད་ཡོང་དུས་ད་ཡིན་གཅིག་མིན་གཉིས་ཀྱི་ཅིག་ཚད་དང་ལྡན་པ་གང་ཐུབ་ཐུབ། གཅིག་ནི་ཆི་རེད་ཟེར་ན། ཁོ་སྲོལ་རྒྱུན་གྱི་གསོ་བ་རིག་པ་རེད། དེ་རྒྱལ་ཁབ་ཞིག་གི་མཛད་ནི་མ་མཛད་ནི་ངོ་མ་ནོར་བུ་རེད། དེ་ནི་ས་གནས་ཞིག་གི་ཅིག་དེང་སང་གི་མི་དེ་ཚོ་དེ་ཚོ་ད་ཅིག་ལས་ཀ་འདྲ་རག་རྒྱུ། དེ་ནི་ཅིག་དེ་ཚོ་གི་རྗེས་མ་གི་འཚོ་བ་ལ་ཕན་ཐོགས་ཡོང་རྒྱུ་ལ་ཡང་ད་དེ་ཚོ་སྲོལ་རྒྱུན་དེ་ཚོ་གི་ལས་ཀ་དེ་ཚོ་ད་ལྟ་སྔ་བས་ཡ་དེ་ཚོ་མགོ་འདྲ་ག་རེ་ཟེར་དགོས་མགོ་ཟེར་གྱི་མི་ད་དེ། དཔེ་མཐོང་ཆེན་ཟེར་དང་ཟེར་བཞིན་པ་ཡིན་དུས་དེ་ཚོ་ལ་ཡང་ལམ་ཡག་པོ་འདུག་བ། དེ་ཟེར་ནས་དེ་ཚོ་གི་སྟེང་ནས་ཅིག་གཞོན་སྐྱེས་ཐམས་ཅད་ཀྱི་ལས་ཀ་སྤྲད་ཐུབ་ཡ་ལ་ཕན་ཐོགས་འདུག་རྒྱལ་ཁབ་དང་ས་གནས་མི་རིགས་ག་འདྲ་ཞིག་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ནོར་བུ་ཞིག་རེད་བ་ལ། དེ་ཚོ་སྟེང་ནས་ཅིག་དེ་ཚོ་ཅིག་རྒྱུན་འཛིན། འཕེལ་རྒྱས་དེ་ཚོ་འགྲོ་ཡ་ལ་ཅིག་གང་ཐུབ་ཐུབ་ཀྱི་ཞབས་ཞུ་ཞུ་ཐུབ་ཡག་གི་རེ་བ་འདྲ་བོ་ཟེར་དགོས་མ་རེད། དེ་དང་དེ་དེའི་ནང་ལོགས་ནས་འཕེལ་རྒྱས་ཟེར་ཡོང་དུས་སློབ་མ་ཐམས་ཅད་གཅིག་ནས་ཅིག་ཁོ་ཚོ་གི་སོ་སོ་གི་འཚོ་བ་ལ་བཅོས་མིན་ཡོང་ཡག་ཞིག་དང་། གཉིས་ནས་ཅིག་ཁོ་ཚོ་གི་ཁྱིམ་ཚང་དེ་ལ་ཅིག་དེ་སུ་འཕེལ་རྒྱས་སྤྲད་ཐུབ་ཡག་ཞིག་དང་། ལྷག་པར་དུ་ཅིག་སྲོལ་རྒྱུན་གྱི་གསོ་རིག་དེ་ཚོ་སྟེང་ནས་གང་ཐུབ་ཐུབ་ཀྱི་ཕན་ཐོགས་ཐུབ་པ་གི་དེ་ཚོ་གི་ཅིག་ད་དེ་རེ་བ་འདྲ་ཡིན་ཐུབ། དེ་འདྲ་ཡོང་ལས་ཀྱི་ཅིག་སློབ་གསོ་གི་ཐབས་འདྲ་བོ་འདྲ་དེ་རིགས་དང་འགྲོ་ཡག་གི་ཡིན་ལ། ལགས་སོ། ཐུགས་རྗེ་ཆེ། ང་ཞེ་དང་ནང་ཆེན་ལ་སླེབས། ཁྱད་པར་དུ་འདི་ནས་ཀྱི་ས་ཆ་སྐྱིད་པོ་ཞིག་ལ་སློབ་གྲྭ་ཡག་མོ་ཅིག་སློབ་གྲྭ་ཡག་མོ་ཞིག་ནས་སློབ་གཙོ་དང་དགེ་རྒན་ཡག་མོ་ཐུག་དེ་ནས་དགེ་རྒན་ཡག་མོ་ཚོ་གི་ང་གཅིག་ནས་སྐད་ཆ་ལ་ཉན་པ། གཅིག་ནས་ང་ཚོ་རིག་པའི་གཞུང་ལུགས་དང་ལག་ལེན་གཉིས་ཟུང་འབྲེལ་ཡག་པོ་བྱས། སྲོལ་རྒྱུན་དང་ཡང་དེང་རབས་གཉིས་ཟུང་འབྲེལ་ཡག་པོ་བྱས་རེད། དེ་ཁྱེད་རྣམ་པ་གཉིས་ཀྱི་ད་དགོངས་པ་དེ་ཚོ་དེ་ཅི་བསམ་བཀྲ་ཤིས་པ་གང་ལས་དོན་འགྲུབ་པ་ཟེར་གྱི་དེ་གི་སྨོན་འདུན་དང་། ད་དེ་རིང་དུས་ཚོད་བྱུང་གི་ང་ཚོ་བྱམས་པའི་ཁ་བརྡ་ལེ་ཚན་མཚམས་འདི་ནས་འཇོག་རྒྱུ་ཞུ། ལགས་སོ། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ།